ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་ལ་ངས་དེ་མི་གསར་བ་ཅིག་ཁྱེར་ཡོད། དེ་ཡེ་ཤེས་ཀྱི་ཕ་ཡུལ་གཅིག་པ་རེད། ཅོ་ཅོ་རེད། ཅོ་ཅོ་མཐར་ཕྱིན་རེད། ད་ང་ཚོ་སྤུན་ཀྱག་འདྲ་བོ་རེད། ཨ་ནི་དེ་རིང་ང་ཁོ་ཚོ་གཉིས་ཀྱི་མདུན་ལ་ར་འདི་བཤད་ཡིན། ད་ང་ཞོགས་པ་ནས་བྱས་ནས་དགོང་དག་བར་དུ་ར་ཉི་མ་གཅིག་ལས་ཀ་ག་རེ་བྱེད་འདུག་ར། འོ་དེ་ལབ་ཡ་ཡིན་ར། ཨ་ནི་ཁོ་ཚོ་གཉིས་ཀྱིས་དྲང་པོ་དྲང་བཞག་ལབ་རོགས་བྱེད་ལབ་ཡ་ཡིན་ར། ངས་ལབ་རྒྱུ་དེ་ལ། ག་ཞིག་ནི་ལབ་ན། ད་ཡེ་ཤེས་ད་ང་ཆུ་ཚོད་24་མཉམ་དུ་བསྡད་ཡིན་པ་ར། ཨ་ནི་འདི་ནི་མཉམ་དུ་ཅོ་མཐར་ཕྱིན་ང་ཚོ་དང་དཔེ་འབྲེལ་བ་ཤུགས་ཆེན་པོ་བྱས། ང་ཚོ་ག་དུས་ཡིན་ན་གཅིག་མཉམ་དུ་ཡོད་པ་ར་ཅིག་རེད། ཨ་ནི་ངས་ཉི་མ་གཅིག་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་མང་ཆེ་ཆེ་ཅོ་ཅོ་གིས་ཧ་གོ་ཡོད་རེད་ར། འོ་དེ་བྱས་ནས། ཨ་ནི་མགོ་ནས་ཁོ་རེད། ཞོགས་པའི་ང་འོ་དེ་ཆུ་ཚོད་8་པ་དང་འོ་དེ། དང་པོ་དེ་ལ་ཡང་མ་རེད་ཅོ་ཅོ་དེ། མ་རེད་ངས་ལབ་དགོས་ར། ཨ་ནི་ཁྱེད་ཀྱིས་རེད་ད་རེད་མི་འདུག་ད་ཡ་རེད་ད། གད་མོ་ཤོར་ནས་ཡོང་གི་མི་འདུག་ཅོ་ཅོ་འདི་ངན་ཟེར་ར་ལབ་ནས་འདྲ་མི་འདྲ་ལབ་ཡི་འདུག་ཨ་ནི་ང་དེ་ཞོགས་པ་དེ་ཧ་ཧ་དེ་ད། ཞོགས་པ་ང་ཆུ་ཚོད་4་པ་ལ་ལངས་གི་ཡོད་ར། ཆུ་ཚོད་4། ཨ་ཡ་ཅོ་ཅོ་ཨ་ནི་མ་རེད་དང་པོ་ངས་ལབ་ཀྱི་ཡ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 ་ཉན་ཡ། ཉན་ན། ང་ཞོགས་པ་ཆུ་ཚོད་4་པ་ལངས་གི་ཡོད་ར། ཨ་ནི་4་པ་ནས་མ་རེད་ད། ཉན་ཡོད་ན། ཆུ་ཚོད་4་པ་ནས་5་པ་བར་དུ་ང་ཉལ་ས་ནང་ལ་ཁ་འདོན་བྱས་ནས། ད་གད་མོ་ཤོར། ཁྱེད་གཉིས་དང་པོ་ཉན་དེ་འདྲ་མི་འདྲ་ལབ་མ་ཡོང་བ་ཟོས་ནས་ལ། ཞོགས་པ་ང་ཆུ་ཚོད་4་པ་ལ་ལངས་ཀྱི་ཡོད་ར། དེ་ནས་ཆུ་ཚོད་5་པ་བར་དུ་ཁ་འདོན་བྱེད་ཀྱི་ཡོད། ཡེ་ཤེས་ཕ་ནེམ་དང་ནག་པོ་ཆགས་ཟེར་ག་ག་གུ་ཅི། ཆུ་ཚོད་5་པ་བར་དུ་ཁ་འདོན་བྱས་ནས་བསྡད་ཡོད་ར། ཆུ་ཚོད་5་པ་ནས་ཡར་ལངས་ཇ་བཟོས། ཡེ་ཤེས་ལ། ཁུར་ཁེ་ག་ང་ཅག་མ་དགོས་ཏེ་ཁུར་ཁེ་པ་ཁུར་དུ་ར། ཡེ་ཤེས་ལ་ཇ་སྤྲད་ཀྱི་ཡོད་ར། ཉལ་ས་ནང་ལ་ཆུ་ཚོད་5་པ་ལ། ཨ་ནི་ང་ལུས་རྩལ་རྩེ་ག་འགྲོ་གི་ཡོད། ཨ་ནི། ཨ་ཞེ་ལ་ཁ་ཁ་ཁ་མོ་ཡོད། ལུས་རྩལ་རྩེ་ག་འགྲོ་གི་ཡོད་ར། ཨ་ནི་ལུས་རྩལ་ཆུ་ཚོད་1་ཙམ་རྩེ་གི་ར། ཨ་ནི་ཚུར་ཆུ་ཚོད་ནང་ལ་ཆུ་ཚོད་6་པ་ཙམ་ལ་སླེབས་ཀྱི་འདུག་ར། ཆུང་དེ་ཆུང་དེ་ཆུང་དེ་ཨ་མ་ཆུང་དེ་ཨ། ཆུ་ཚོད་6་པ་ཙམ་ནང་ལ་སླེབས་ཀྱི་ར། ཨ་ནི་ང་མགྱོགས་པོ་མགྱོགས་པོ་ཞོགས་ཇ་བཟོ་གི་ཡོད། ཨོ་བཏང་བཞག་ཤོག་ཁོ་བཏང་བཞག་ཡེ་ཤེས་འགྲོ་ན་བཏང་ཤོག་མགྱོགས་པོ་མགྱོགས་པོ་ཞོགས་ཇ་བཟོ་གི་ཡོད་ར། ཨ་ནི་ཞོགས་ཇ་ཆུ་ཚོད་7་པ་མ་ཟིན་ཙམ་ལ་བཟོས་ཚར་ཡོད་ར། ཨ་ནི་ཡེ་ཤེས་སྐད་བཏང་གི་ཡོད་ར། ཡེ་ཤེས་ལངས་ལ་ཡོད་དོན་ཆེན་ལངས་ལ་ཡོད་ར། ཨ་ནི་ཅོ་མཐར་ཕྱིན་སྐད་བཏང་གི་ཡོད་ར། ཨ་ནི། ཡ། ཁོ་གི་ཞོགས་ཇ་འཐུང་ཚར་རེད། ཨ་ཡ། ཆུ་ཚོད་4་པ་ནས། མ་རེད་ད། ཅོ་ཅོ་སྐད་བཏང་གི་ཡོད་ར། ཆུ་ཚོད་7་པ་ཙམ་ལ་ཅོ་ཅོ་ཞོགས་ཇ་ཟ་ག་ཤོག་ལབ་ནས། ཨ་ནི། སྐད་བཏང་མ་ཟེར་ནས། འོ་དེ་སྔ་མ་ཡོང་། ག་དུས་ཡོང་ནས་ཆུ་ཚོད་8་པ་བཏང་ཡ་འདུག་དེ་ད། དེ་སྔ་ན་སྐད་བཏང་འདུག་ནས་ན་མ་གོ་སོང་། ཨ་ཡོ། ཆུ་ཚོད་ར། ཨ་ཤི་སོང་། ད་གད་མོ་ཤོར་ཡ་མེད་ད་ལོ། ཆུ་ཚོད་དེ་ག་རེ་ཟ་7་པ་ལ་ཞོགས་ཇ་བཟོས་ཚར་ཡོད་ར། ཨ་ནི་ཞོགས་ཇ་ཡེ་ཤེས་ལ་ཞོགས་ཇ་སྤྲད། ཅོ་ཅོ་སྐད་བཏང་ཅོ་ཅོ་ལ་ཞོགས་ཇ་སྤྲད། ཨ་ཡོ་བེ་ད་གད་མོ་ཤོར་ཡ་མེད་ད་ལ། ཅོ་ཅོ་ལ་ཞོགས་ཇ་སྤྲད་ར་ཚང་མ་བྱེད་ཀྱི་ཡོད་ར། དེ་ནས་ང་ཚོ་ཞོགས་ཇ་ཟས་ཚར་ཡོད་ར། ཨ་ནི་ཅོ་ཅོ་འགྲོ་ཡི་རེད། ཅོ་ཅོ་ཁོ་རང་ནང་ལ་འགྲོ་ཡི་རེད། ཨ་ནི་ཡེ་ཤེས་ཁོ་རང་ཁོ་རང་ལས་ཀ་བྱེད་ཀྱི་ར། ང་ནང་ཚང་མ་གཙང་མ་བཟོས་དོ་ཅི་བརྒྱབ། ཨ་ནི་ཚང་མ་ལས་ཀ་ཚང་མ་བྱས་བསྟན་འཛིན་ཆོས་དབྱིངས་ལྟ་ཚང་མ་བྱས་ར། ཨ་ནི་ཉིན་གུང་ཁ་ལག་བཟོ་གི་ཡོད་ར། ཨ་ནི་ཡེ་ཤེས་ཕྱི་ལོགས་ལ་ཁོ་རང་ག་བ་ལ་ཡོད་ན་ཡང་ཡེ་ཤེས་ལ་ཉིན་གུང་ཁ་ལག་སྤྲད་ཀྱི་ཡོད་ར། དེ་ཉིན་གུང་ཁ་ལག་སྤྲད་ཀྱི་ཡོད། དེ་ནི་རེད་ཡང་ཡེ་ཤེས་ལག་སྤྲད་རེད། དེ་ནི་ཡེ་ཤེས་ཁོ་རང་ག་བ་འགྲོ་ན་ཁོ་རང་ལས་ཀ་དང་ཨེ་འདྲ་ག་བ་ལ་འགྲོ་ན་འགྲོ་ར་ཡ། དེ་ཨ་ནི་ང་ཉིན་གུང་ཁ་ལག་བཟོས་ཚར་གྱི་ར། དེ་ནས་ང་སྤུ་གུ་མཉམ་དུ་རྩེད་མོ་རྩེ། སྤུ་གུ་ལ་སྒྲུང་དེབ་ཀློག་འདྲ་མ་འདྲ་ཚང་མ་བྱེད་ཀྱི་ཡོད་ར། དེ་ནས་དགོང་དག་དེ་དགོང་དག་ཆགས་ཡོད་ར། དགོང་དག་ཆུ་ཚོད་4་པ་5་པ་ལ་ནི་དེ་ག་རེ་ཟ། ཡེ་ཤེས་ཡོད་ན་ཡོད་རེད། ཡེ་ཤེས་མེད་ན་ང་བསྟན་འཛིན་ཆོས་ཁྱེར་ནས་འཆམ་འཆམ་ལ་ཁྲིད་ནས་འགྲོ་གི་ཡོད་ར། ཁོ་རང་ཁྲིད་ནས་འབྲས་སྤུངས་དང་ག་ས་ལ་སྐོར་ར་རྒྱག་གི་ཡོད་ར། དེ་ནས་ཆུ་ཚོད་ནས་དགོང་དག་ནས་མར་སླེབས་ཀྱི་ར། ཆུ་ཚོད་ནང་ལ་ཆུ་ཚོད་6་པ་7་པ་ལ་སླེབས་ན་ཨ་ནི་དགོང་དག་ཁ་ལག་བཟོ་གི་ཡོད་ར། ཨ་ནི་དགོང་དག་ཁ་ལག་བཟོ་གི་ར། ཨ་ནི་ཡེ་ཤེས་ལ་ཁ་ལག་བླུགས་ནས་བཞག་གི་ཡོད། ཡེ་ཤེས་ཕྱི་ལོགས་ནས་ནང་སྒོ་མ་འཛུལ་སྔོན་ལ་ངས་ཁ་ལག་བླུགས་ནས་ཟ་ཆོག་ཆོག་བཞག་བཞག་ཡོད་ར། ཨ་ནི་ཅོ་ཅོ་ཁ་ལག་ཟ་ག་ཤོག་ལབ་ནས་དགོང་དག་རྟག་པར་སྐད་བཏང་གི་ཡོད་ར། ཞོགས་པ་རྟག་པར། ཞོགས་ཇ་ཐེངས་མ་ག་ཚོད་རག་གི་ན། རྟག་པར་སྐད་བཏང་གི་ཡོད་ར། ཞོགས་ཇ་སྤྲད། དགོང་དག་ཁ་ལག་སྤྲད། ཨ་ནི་ཅོ་ཅོ་དང་ཡེ་ཤེས་གཉིས་ཁ་ལག་ཟ་འདི་ལ་བསྡད་བསྡད་ཡོད་ར། བདེན་པ་རེད་ཟེར་མི་ཟེར། ཨ་ཀང་གི། ང་ཅོ་ཐ་ཅི་ནང་ལ་འགྲོ། ཅོ་ཐ་ཅི་ནང་ཚང་མ་གཙང་མ་བཟོ་གི་ཡོད་ད། གྲང་ལོག་དང་། ཨ་ལེ། ཤུ་གི་ར་ཨ་ལེ། ཅོ་ཅོ་ནང་ཚང་མ་ངས་གཙང་མ་བཟོས་ནས་ཡོད་རེད་ལེ། གཙང་མ་བཟོས་བཞག་ཡོད་རེད་ད་ར། ཅོ་ཅོ། ཁོ་རང་གི་ཁོ་རང་དཀའ་མོ་ཞིག་རེད་ར། ང་ཉ་མ་དགོས་ཟེར། ང་ཉ་མ་དགོས་ཟེར། ཁྱོད་རང་ག་གི་ཟེར། ད་ལྟ་ག་ཅི་དགོས་ཟེར། ཨ་ནི་ངས་འདི་བྲིས་ཟེར། ཁྱེད་གཉིས་ལ་ད་བྲིས་ཟེར། བྱས་སོང་བྱས་སོང་། ད་ཡང་ཅུང་ཤེས་ད། རྨི་ལམ་ཐུང་མང་པོ་རྨིས་རེད་ད། ངས་ཞོགས་ཇ་འཐུང་ཚར་རེད། ས་ཡོང་ནས་གཞན་ཡར་ལངས་གི་འདུག་དེ་ནས་ཡ། དེ་ནས་ཡ་ར་ཏྲ་ག་རྨི་ལམ་དེ་ཡ། ཨ་ནི་ཅོ་ཅོ་ནང་ཚང་མ་གཙང་མ་བཟོས་ར། ཨ་ནི་ཅོ་ཅོ་ཁོ་རང་ནང་འགྲོ་ཡི་རེད་ད། ད་དགོང་དག་ད་ཉལ་ག་འགྲོ་ཡི་ར། ཨ་ནི་ང་ཅོ་ཅོ་ནང་གཙང་མ་བཟོས་ཚང་མ་ཚར་ཡི་ར། ཨ་ནི་ཚུར་སླེབས། ཡེ་ཤེས་ལ་ཉལ་ས་བཟོས། ཡེ་ཤེས་ཉལ། བསྟན་འཛིན་ཆོས་དབྱིངས་ཉལ། ང་ཆུ་ཚོད་9་པ་ནས་ཉལ་གི་ཡོད་ར། ཐག་ཚེ་ཉལ་གི་ཡོད་ད། ཁ་པར་འདི་ཉིན་གང་ཁ་པར་ལག་པ་བཅད་འཆང་གི་མེད་ར། འཆང་མི་འདུག་ཡང་ཉིན་གང་ཁ་པར་ལག་པ། སོ་ཏེ་ཁྱོད་ཉལ་ར་ཚུ་ཆུ་ཚོད་9་པ་ལ། ཨ་ནི་ཆུ་ཚོད་9་པ་ལ་ཏག་སེ་ཉལ་གི་ཡོད་ར། ཁ་པར་ད་ལྟ་ཡི་ཁོ་རང་མེད་ཉིན་གང་། ཨ་ནི་སང་ཉིན་ཞོགས་པ་ཡང་རང་ཅག་ཆུ་ཚོད་4་པ་ལ་ལངས། ཁ་འདོན་བྱེད། དེ་ནས་ལུས་རྩལ་རྩེ། དེ་ནས་ཁོ་ཚོ་ལ་ཁ་ལག་སྤྲད། ཨེ་འདྲ་བྱེད་ཀྱི་ཡོད་ཟེར། ངས་ཉི་མ་རྟག་པར། ཨ་ནི་ཨེ་འདྲ་རེད་མ་རེད། ཡེ་ཤེས་དང་ཁོ་གཉིས་ལ་ད། ཡག་པོ་རེད། དངོས་གནས་རེད་ད། ཞོགས་པ་ང་འོ་ལུས་རྩལ་རྩེ་ཀྱང་ཀི་ལོ་10་ཐམ་པ་ཙམ་འཕར་ཡོད་མ་རེད། ལུས་རྩལ་ཡ་རྩེ་རེད། ལུས་རྩལ་མ་དྲག་ནས་ཀི་ལོ་10་འཕར་སོང་རེད། ཅོ་ཅོ་རེད་ཨ། རེད་དེ། ཡིན་གྱི་རེད་མ་ཡིན་གྱི་རེད་མ་གཏོགས་རེད་དོ་རེད་དེ། རེད་ལ་ཡིན་པ། ཁྱེད་ཀྱིས་དྲང་པོ་ལབ་ད་དྲང་པོ། རེད་རེད། ཧང་སང་རེད། ཨ་ནི། རྨི་ལམ་ཆེན་མོ་གཉིས་ཡོད་ནས། རེད་རེད། དངོས་གནས་རེད་ད། དེ་ང་འོ་ལངས་དགོས་རེད་ར། ཆུ་ཚོད་5་པ་ནས་རེད་དེ། ས་དང་རེད་ད། ས་དེ་ཁྱེད་རང་སྤུ་གུ་ལ་འོ་མ་སྤྲད་ཤར་ཉལ་ཤག་ཆུ་ཚོད་4་པ་ནས་ཡར་ལངས་དང་མ་རེད། 5་པ་ནས་ཁ་ལག་བཟོ་དང་རེད། 4་པ་ནས་ཡར་ལངས་སྤུ་གུ་ལ་འོ་མ་སྤྲད་ཤག་ཡང་ཤར་ཉལ་དང་ཡང་ཆུ་ཚོད་8་པ་ཡར་ལངས་གི། ད་དུང་ཉི་མ་གཅིག་ལ་ཁ་ལག་བཞི་ཟ་དགོས་ཟེར། ད་མཚན་མོ་ཚེ་ཡིན། འདི་འགྲོ་བརྙན་ཐུང་ཅིག་རེ་ཀ་ཤན་ལབ་ན་ཁྱེད་རང་གཉིས་ཧང་ག་རེ་བསམ་གྱི་འདུག་འོ་འདི་བརྙན་ཐུང་ཅིག་འགྲོ་བསྡད་ད། ད་ཆོས་དབྱིངས་ལ་ངུ་བབས་སུ་དེ། རྫུན་མ་བཤད་དགོས་རེད། རྫུན་མ་བཤད་དགོས་རེད་ཁོ། རྫུན་མ་བཤད་དགོས་རེད། ངས་འདི་བཟོས་ཡིན། ཁོ་གཉིས་ཧང་སང་བྱས་ད་ཆུ་ཚོད་4་པ་ལངས་གི་ཡོད་ལ་ར་གཉིས་ཆ་ཡོད་དོ་རེད། སྒོ་ལ་བ་ཚེ་ཞུ་རྒྱུ་འགྲོ་བྱེད་ཚུལ། དངོས་གནས་རེད་ད། ཆུ་ཚོད་4་པ་ལ་ལངས་དགོས་རེད་ད། ད་ནི་ཁྱེད་རང་ཀྱང་འོ་མ་སྤྲད་རེད་ཡ། ཡ་ཡ་བའི་བའི། ཐུགས་རྗེ་གནང་། ཡ་ཡ་བཀའ་དྲིན་ཆེ། རྩེད་མོ་རྩེ་ཡས་འདི་འདྲ་འདྲ་བོ་མ་རེད། ཧང་སང་ཡག་པོ་འདུག་ད་ལོ་རྗེས་མ་དེ་འདྲ་ཡོང་ས་རེད་གོ། མ་འོངས་པ་ཆུ་ཚོད་4་པ་གང་ནས་ཡར་ལངས། མ་འོངས་པ། མ་འོངས་པ་ལ། མ་འོངས་པ་ངེད་གཉིས་ཁ་ལག་སྤྲད་ངའི་ནང་གཙང་མ་བཟོས། ཨ་ཡ་གཙང་མ་བཟོས། ང་ག་སོང་ན་རྒྱུ་ཁ་ཆུ། ཞེ་གཅིག་རེད། སྤུ་གུ་ལྟ་མི་དགོས། ང་སྐྱིད་པོ་བྱུང་འདུག་ར། ཁ་ལག་ཟ་ཚུལ་ནས་ཁ་ལག་ཟ་རྒྱུ་ཨ་ནི་འགྲོ་ཚང་འགྲིག་འདུག་ཏོ་ཏན་གི་ཡ། མ་འོངས་པ། མ་འོངས་པ་དེ་འདྲ་བྱེད་མི་ནས་ནི། ད་ཏོ་རེད་ཟེར་བ་རེད། ད་ཡག་པོ་འདུག་ཟེར་བ་རེད། ད་ང་ཞིག་སྐྱིད་ཁོ་ག་ང་ནུབ་ཚལ་གཏོང་ས་རེད། ད་ཡ་ར་འདི་ན་ཆུ་ཚོད་9་པ་དང་ཉ་ར་འདྲ། མ་ད་ཆུ་ཚོད་9་པ་སོང་གི་འདུག་ད་ང་གཉིས་ཞོགས་ཇ་ར་ང་གཉིས་དགོང་དག་ཁ་ལག་རག་གི་མ་རེད། ད་ཁ་ ལོག་ས་བཏང་གི་ར། ལོག་ས་བཞག་ཉར་བཞག་གི་རེད། ང་གཉིས་གར་བྱེད་པ་ད། ད་ཁོང་ཁ་ལག་བཟོས་མ་རེད། མ་རེད། ད་ང་གཉིས་དེ་རིང་ཝེ་ཝེ་ཉོ་ག་འདུག་དེ་སྦང་བཞག་ག་རྩམ་པ་ཟ་ཡ་འདུག་ལམ་སང་། རྩམ་པ། ད་ང་ཞོགས་པའི་ཀ་རི་ཟ་ན་ཤེས། རྩམ་པ་ཟ་བཞག་ན། ད་ང་ཞོགས་པའི་ང་ཚོ་རྩམ་པ་ཟ་ཡིན་པ། ཨོ་ད་ཚང་མ་ཐུགས་རྗེ་ཆེ་རྣམ་པ་ཚོ། ཆེན་པོ་ཅིག་ཡོད་ནས། མ་རེད། དེ་རིང་དགོང་དག་ད་ཆུ་ཚོད་9་པ་ཟིན་སོང་། ཨ་ནི་བསམ་གཏན་ཁོ་རང་ཡིན་ན་ཉལ་ར་སོང་། ཨ་ནི་ང་གཉིས་ད་རུང་ཁ་ལག་རག་མེད་ད། ཁྱེད་ཚོ་ན་ཡང་ཆུ་ཚོད་9་པ་ཟིན་སོང་ན་ཁ་ལག་བཟོ་ནི་རེ་ཡོད་ན་ང་གཉིས་ཀ་བཏང་ཤོག་ཁོ་ཅི་ད། ཨ་ཡོ། དེ་རིང་མ་རེད་ད། དེ་རིང་ང་ཚོ་སྤྱན་སྔ་མཆོད་པ་བྱེད་པ་ ཨོ་དེ་རིང་མ་རེད། སང་ཉིན་ནས་བྱེད་ནི་དགོས། སང་ཉིན་ནས། དེ་རིང་ད་ཁོ་ཚོ། ཅུ་ཅུ་པེ་ཤག་ཚང་མ་གཏོང་གི་འདུག་ད་ཁོ་ཡིན། དེ་རིང་མ་རེད། དེ་རིང་ད་ཁ་ལག་བཟོས་ཡོད་ན་ར་ང་གཉིས་ཡོང་ཐུབ་ཀྱི་མ་རེད། སང་ཉིན་ད་ཡོད་ན། ད་རྩེད་མོ་ཡིན། ང་དེ་འདྲ་རི་ཨེག་ཤན་འདྲ་མི་དེ་ཚོ་བི་ཌི་ཡོ་འགྲོ་དེ་ད་ང་ཡག་པོ་བྱས་ནས་བྱེད་འོ་བསམ་ཚེ་ཁོ་གཉིས་རྩེད་མོ་ར་བཅུག་གི་མེད་དེ་ད་ཕྱིན་ཕྱིན་དུ་ཞི་བ་ལངས་གི་ལ་འདྲ་ཁོ་གཉིས། གཅིག་གིས་གཅིག་ལ་འདྲ་ལྟ་འདི། ང་གཉིས་མ་གི་ལ་ང་གཉིས་མ་གི་ར་ཁོ་རང་། ང་གད་མོ་ཤོར་འདུག་ཁ་ཐུག་མི་འདུག་མ་རེད། ང་གད་མོ་ཁ་ཆེ་ཤོར་གི་འདུག་ལ། ང་འདི་ན་སེམས་པ་ན་དྲན་བསྡད་ཡོད་ར། འདི་ལ་གོ་འདི་ལ་གོ་ལ་ནོ་འདི་གད་མོ་ཤོར་རེད། ད་འགྲིག་སོང་། བའི་བའི། ཚང་མ་ལ་ཐུགས་རྗེ་གནང་། ཡ་ཡ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་གནང་། ད་བསམ་བློ་ཅོ་ཅོ་བརྙན་ཐུང་ལ་འདི་བྱེད་རོགས་གནང་། སབ་སི་ཀ་རེབ་བྱེད་རོགས་གནང་། ཨ་རིག་གཉིས་རིང་བྲིས་ཡོད་ར། ཨ་རིག་གཉིས་རིང་རེད། ཨིན་ཇི་དང་བོད་ཡིག་ག་རེ་བྲིས་ན་ལེགས་ཀྱི་རེད། ཨ་རིག་གཉིས་རིང་ཁོ་རང་ལ་སབ་སི་ཀ་རེབ་བྱེད་རོགས་གནང་། བི་ཌི་ཡོ་དཔེ་ཡག་པོ་བཟོ་ཡི་རེད། བརྙན་ཐུང་། དེ་རིང་15་མཆོད་པ་བརྙན་ཐུང་བཟོས་ཡིན་པས། ཡིན། དེ་རིང་15་མཆོད་པ་བརྙན་ཐུང་བཟོས་རེད། ད་ལྟ་བླུག་གི་རེད། ཡ་ཡ་ཐུགས་རྗེ་གནང་། གཟིགས་མཇལ་གནང་གོ། ད་ང་ནི་ཁ་ལག་བཟོ་ཡ་ཡིན་འདུག་བཀའ་དྲིན་ཆེ། ད་ཁ་ལག་ལྟོ་གོས་རག་ནོ་རྒྱ་ཆེ་རྒྱ་རེད། ཁྱེད་རང་ཁ་ལག་མ་རག་ན་ང་གཉིས་ལབ་ཡོང་། ང་གཉིས་ལབ་ཡོང་ཟེར། མ་རག་ན་ངའི་ཡུ་ཊུབ་ནང་ལབ་ཡོང་། ཨོ་ཡ་ཡུ་ཊུབ་ནང་ལབ་ཡོང་། དེ་རིང་ཁ་ལག་ད་སང་ཉིན་ནི་ཉི་མ་རྟག་པར་དེ་རིང་ཁ་ལག་ད་ལྟ་རག་སོང་རག་མ་སོང་དེ་འདྲ་ཅིག་ལབ་ཡོང་། ཞོགས་པ་ནས་ཁ་ལག་ག་དུས་སྤྲད་ཁོ་ན་ངས་ཏག་ཏག་ཁུ་ཚུར་ལབ་ཡོང་། པར་རྒྱབ་ནས་ཁྱེད་རང་བླུག་ཡོང་། ཞབས་འདྲེན་ཚང་མ་ཞུས་ད་དེ་སེ་དང་། ཨ་ནི་གཞན་པ། ད་འགྲིག་སོང་ཤེས།